ཨོ་ཁེ། ཚང་མ་ལོག་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ཁ་སང་མདང་དགོང་དགོང་དག་བརྙན་ཐུང་ཞེ་དྲག་བཟོ་ཡ་རག་མ་སོང་ཨ། ལམ་ཁ་ནས་སླེབས་དུས་ཏོག་ཙམ་ཕྱི་པོ་འདྲ་ཆགས། ཨ་ནི་རུམ་ལ་ཁ་ཐུག་སླེབས། ཨ་ནི་ཧ་ཏུ་ཉལ་བཞིན་པ། ད་ལྟ་ཞོགས་ཀའི་ཆུ་ཚོད་10་པ་རེད་འདུག་ད། ང་ཚོ་སྦིར་འགྲོ་ཡིན་ན་ཡང་ཆུ་ཚོད་10་པ་ཟེར་ན་ད་ཉི་མ་ཕྱེད་ཀ་རྫོགས་ཚར། ད་དེ་ལ་ང་ཚོ་གཞི་ནས་ཞོགས་ཇ་ཟ་དགོས། ད་བྷི་རེག་ཕ་སི། ང་ཚོ་ད་ལྟ་བྷི་རེག་ཕ་སི་ཟ་ས་དེ་ད་ལྟ་འདིར་བསྡད། མཛུ་གུ་འདི་ཕྱིས་ད་ཟ་ར་ངེ། དེ། Sarang Cafe, Made with Love། ང་ཚོ་ད་ལྟ་ཕྱི་ལོགས་ལ་བསྡད་ཡོད་རེད་བ། ནང་ལོགས་ལ་བསྡད་ས་འདུག་རེད་བ། ནང་ལོགས་ལ་བསྡད་ས་སྐྱིད་ཡོད་ས་རེད། ཕྱི་ལོགས་དེ་འདྲ་འགྲོ་ཆེ། ཨོ་ཁེ། ད་ང་ཚོ་དེ་བྷི་རེག་ཕ་སི་སླེབས་ར། ངས་རྣམ་པ་ཚོ་ལ་བྷི་རེག་ཕ་སི་སྟོན་དགོས་རེད་བ། ཁོ་རང་ཚོ་ད་ལྟ་བྷི་རེག་ཕ་སི་དེ་གི་ནང་ལོགས་ལ་ད་ལྟ་བག་ལེབ་བཟོས་རེད་བ། འོ་དེ་དམིགས་བསལ་ཞེ་པོ་ཡོད་ས། ཁོ་རང་ཚོ་རང་གིས་བཟོ་གི་འདུག་རེད་བ། ངས་ད་ལྟ་སྟོན་དགོས་རེད་བ་རྣམ་པ་ཚོ། ཨོ་ཁེ། ད་ངས་རྣམ་པ་ཚོ་ལ་ང་ཚོ་ས་རང་ཁེ་ཧྥེ་གི་བྷི་རེག་ཕ་སི་དེ་སྟོན་དགོས་རེད་བ། རེད། ད་དེ་བག་ལེབ་དེ་ཁོ་རང་ཚོ་གི་དཔེ་སི་པེ་ཤལ་རེད་ཤག་ར། ཁོ་རང་ཚོ་རང་གི་ཐབ་ཚང་ནས་བཟོ་གི་འདུག་ར། དེ་ཕྱི་ལོགས་ཉོ་རྒྱུ་དེ་འདྲ་མ་རེད་ཤག་ཨ་ནི་དཔེ་ཧེལ་ཐི་འདུག་ར། ཨ་ནི་སི་ཀྲེམ་བལ་ཨེག་བྱས། ཤིང་ཏོག་བྱས། ཨ་ནི་ཨ་ལུ་ཏར་ཀ་བྱས། ཨ་ནི་དེ་ལ་ཁོང་ཚོ་གི་ཅིག་ས་ལཌ་འདུག་ཅ་ནི་འདུག་བཙོང་གི་ཅིག་བཟོ་གི་འདུག་སྤྲད་ཤག་ར། འདི་མཉམ་དུ་ལ་ཨ་ནི་ཇ་བོད་ཇ་མངགས་ནས་ཇ་མངར་མོ་ཀོ་ཧྥི་ཨ་རི་མངགས་ནས་ཡོད་འགྲོ་དེ་ར། ཤིང་ཏོག་དེ་བྱས་སོ། ཨ་ནི་འདི་ད་ལྟ་འདི་རེད་ཤག་ཨིན་ཌི་ཡན་བྷི་རེག་ཕ་སི་རེད་འདུག Indian breakfast. Okay. Let's go. ཨོ་ཁེ། ད་ང་ཚོ་ད་ལྟ་ཞོགས་ཇ་ཟ། ཨ་ནི་ཡ་ད་ལྟ་རུམ་ལ་སླེབས་ཡིན་པ། ཨ་ནི་རྣམ་པ་ཚོ་ལ་ངེད་ཀྱི་རུམ་འདི་བིའུ་སྟོན་འོང་རོགས་དེ། ཤེལ་སྒོ་དེ་ཚོ་འགྲོ་ཞིག་འདི་མ་བིའུ་ཨེ་འདྲ་འགྲོ་ཞིག་འདུག་ནིའུ་ས་སྐྱ་ཧའུ་སི་རེད་རོ། མ་ད་དེ་འདྲ་འདུག་འདི་འགྲོ་བྱེད། ཨ་ནི་ད་ད་ལྟ་ཏིས་ཅིག་ངལ་གསོ་བརྒྱབ། ཨ་ནི་ཁ་སང་ད་ལྟ་ད་བི་ཌིའོ་རྒྱག་དུས་ཀྱི་འབྱོར་བ། འོ་འདི་ཚོ་ད་ལྟ་ད་ཨེ་ཌིཊ་བྱེད་དགོས་བསམ་སོང་། རུམ་ག་འདྲ་སྐྱིད་པོ་འདུག་འདི་ད་ལྟ་གང་འདི་གོ་གོ་འདི་ར། ང་ཚོ་ད་ལྟ་ཨེ་སི་བཏང་བཞག་བཞག་ཡོད། ཨོ་ཁེ། ཨ་ནི་ཏིས་ཅིག་ལས་ཀ་བྱེད། རྗེས་ལ་སྟོན་དགོས་རོགས་ག་པར་འགྲོ་གི་ཡོད་མེད། ཨོ་ཁེ། ཨ་ནི་ད་ང་ད་ལྟ་དེ་ཨ་ནི་རྣམ་པ་ཚོ་ད་ཧ་གོ་གོ་བ་རེད། ད་དེ་བསྟན་འཛིན་བེག་ལ་འདི་ཆེ་ཐག་ཆོད་ཅིག་བྲིས་ད། འདི་སླེབས་དེ་རོ། ཨ་ནི་ད་ལྟ་ངས་དམིགས་བསལ་རྣམ་པ་ཚོ་ལ་འདི་སྟོན་དགོས་བསམ། ད་སྤྱི་བཏང་ད་ཁོ་ཚོ་ཚོ་བེག་འདི་ངེད་ཀྱི་ནམ་རྒྱུན་བི་ལོག་ནང་ལ་མང་པོ་སྟོན་ས་ཡོད་རོ། ད་ད་ལྟའི་ཆ་ལ་ཁོ་ཚོ་ལ་ཅ་ལག་ད་ཅིག་གི་དངོས་གནས་ཀྱི་བེད་སྤྱོད་ཆེན་པོ་ཡོད་རྒྱུ་རོ། ཨ་ནི་ཅིག་གི་ཅ་ལག་མང་པོ་ཤོང་ཡོད་རྒྱུ་དེ་འདྲའི་ཅ་ལག་ཅིག་ཁོ་ཚོ་ད་ལྟ་གསར་པ་ཐོན་ཤག་རོ། ཨ་ནི་ཅ་ལག་འདི་ད་འདི་རེད་བེག་འདི། ཀོ་ལི་ཊི་དཔེ་ཡག་པོ་འདུག་ར། བཟོ་ལྟ་གཉིས་ད་གཉིས་གསུམ་ཞིག་འདུག་ར། ཁོང་ཚོ་གི་གཅིག་འདི་རེད་ཤག་ར། འདི་སའིཛ་འདི་དཔེ་ཡག་པོ་མཐོང་འདུག་ད་རྣམ་པ་ཚོ་མཇུག་མ་ད་ལྟ་ཡ་ད་གནམ་གྲུ་དེ་འདྲའི་འགྲོ་བ་ཡིན་ནའི་རེད། ཨ་ནི་ཡང་མོ་ཊ་ནང་ལོགས་ལ་བེག་ཆེན་པོ་ད་རྒྱབ་ལ་འཁྱེར་ཞིག་ང་ཚོ་འདི་ནས་མ་འཁྱེར་ནས་ཡང་འདི་ནང་ལོགས་ལ་ཤོང་ཡ་ཡག་པོ་འདུག་ད་ར། ཨ་ནི་སྤུ་གུ་གི་ཅ་ལག་ཚ་རུ་ཚུ་རུ་འདྲ་བོ་ད་འདི་བླུག་ཡ་དཔེ་ཡག་པོ་འདུག་ར། འདི་ནང་ལོགས་ལ་གཅིག་བལྟས་ན་ཡིན། འདི་ནང་ལོགས་ལ་བལྟས། འདི་གི་ཀོ་ལི་ཊི་ད་ད་དེ། པི་རི་མི་ཡམ་རེད་ད། ཀོ་ལི་ཊི་པི་རི་མི་ཡམ་འདུག་འདི་ཤོང་ཚད་དཔེ་ཡག་པོ་འདུག་དེ་ངའི་ལག་པ་ང་ཚོ་འགྲོ་ས་རེད་ད། འདི་ལ་ད་ལྟ་ཚོན་ཁྲ་འདུག་རོ། ཚོན་ཁྲ་འདི་གཅིག་འདུག་ཨ་ནི་འདི་སྔོན་པོ་བྱས། ཨ་ནི་བྷ་རའུན་བྱས། ཨོ། འདི་ཀ་ལར་རྫིག་པོ་འདུག་ཟེར་ད། ཁ་སང་རྣམ་པ་ཚོ་འདི་ངེད་ཀྱི་ད་ལྟ་ཝའིཕ་ངའི་སྐྱེ་དམན་ལ་ཁོང་ཚོ་གི་ད་ལྟ་གཅིག་བསྐུར་བཞག་ར། མོ་ད་ལྟ་བེད་སྤྱོད་བྱས་ནས་ད་ཕལ་ཆེར་ཟླ་བ་གཅིག་དང་ཕྱེད་ཀ་འགྲོ་གི་ཡོད་ཟེར་ར། ཨ་ནི་རྒྱུན་དུ་མོ་ཡང་མ་ཅ་ལག་ཉོ་བར་འགྲོ་དུས་སྐབས་སུ་ནམ་རྒྱུན་བེད་སྤྱོད་བྱེད་ཀྱི་འདུག་ར། ཨ་ནི་བེག་གི་རྒྱུ་ཆ་དང་དེ་ཚོ་ཧང་སང་ཡ་འདུག་ལབ་ཟེར་ར། རྣམ་པ་ཚོ་མཇུག་མ་ལྡི་ལི་དེ་བ་སླེབས་པ་ཡིན་ན། ལྡི་ལི་གཅིག་པུ་མ་རེད། ཁོ་རང་ཚོ་ད་ལྟ་ཨིན་སི་ཊ་གྷ་རམ་གི་ད་འདི་ཡོད་རེད་ཡ། ཨིན་སི་ཊ་གྷ་རམ་ཡོད་ར། བསྟན་འཛིན་བེག་ཡོད་རེད། ཨ་ནི་འོ་འདི་ལ་ཕོ་ལོ་ཅིག་བྱེད་རོགས། འདི་ཅ་ལག་འདི་ཆ་ཚང་ཞིག་སླེབས་ཀྱི་རེད་ཡ། འདི་ཆ་ཚང་ཞིག་ཡོད་རོགས། སའིཛ་ད་འདི་སའིཛ་ཆེན་པོ་ཆགས་ས། དེ་ཡང་ཆུང་ང་ཡོད་རེད་དེ་ཁོང་ཚོ། ཆུང་ང་དེ་འདྲ་འདུག་ར། འདི་ལ་ཡི་ཚོན་ཁྲ་ད་ལྟ་མང་པོ་ཞིག་སླེབས་ཀྱི་རེད་དེ། ནང་ལོགས་ལ་ད་རྒྱུ་ཆ་འདི་དཔེ་ཡག་པོ་འདུག་ར། ཀོ་ལི་ཊི་དཔེ་ཡག་པོ་འདུག་ར། འདི་ལ་ཡི་ད་ལྟ་ཚོན་ཁྲ་མང་པོ་འདུག་ར། ད་ད་ལྟ་སྟོན་དང་སྟོན་བཞིན་པའི་སྒང་ལ་རེད་ཟེར་ར། དེ་ཚོན་ཁྲ་དེ། ཨ་མ་ཚོན་ཁྲ། ད་འདི་སོ་སོ་གི་ང་ཚོ་གི་བོད་ཆས་འདྲ་བོ་དང་ཕྱུ་པ་འདྲ་བོ་དང་དེ་འདྲ་ཁྱེད་འདི་ག་ལ་ག་འདྲ་ལེན་པོ་ཡོད་ས་རེད། འདུག་ཨ་ནི་བཟོ་ལྟ་དང་ཕི་ནི་ཤིང་དེ་ཚོ་ཧང་སང་ཡོད་རེད་འདུག་གཅིག་ག་ལ་ཁོང་ཚོ་གིས་ད་ལྟ་ཅེན་ཡིན་ནས་ཏིས་ཅིག་ཡག་ག་དེ་བཞག་འདུག་ར། ཁ་ཤས་ཡང་དགའ་གི་འདུག་ཁོང་ཚོ་གིས་ དཔེ་ཁ་འདུག་གཙང་མ་གཙང་རྐྱང་ཡང་ད། ད་དུང་འདི་ལ་མང་བེད་སྤྱོད་བྱེད་རོགས། ཨ་ནི་འདི་ཡག་རུ་འགྲོ་ཡ་ཆོག་ད་དུང་། རེད་བ། ཨ་མ་འདི་ལ་ཚོན་ཁྲ་མང་པོ་འདུག་ད། འདི་ལོག་ལོག་རེད། ལོག་རེད་འདི། འདི་སའིཌ་འདི་འདི་དེ་འདྲ་འགྲོ་འདུག་ར། ཨོ་ཁེ། ད་འདི་དང་འདི་ནང་བཞིན་གྱི་ཁོང་ཚོ་ཅ་ལག་ད་ལྟ་ཧང་སང་མང་པོ་འདུག་ར། ཨ་ནི་རྣམ་པ་ཚོ་ཁོ་རང་ཚོ་གི་ཨིན་སི་ཊ་གྷ་རམ་ལ་ཕྱིན་ར། ཨ་ནི་ཅིག་ལྟ་ད་ར། ཅ་ལག་ཧང་སང་མང་པོ་འདུག་ད་ལྟ་ངས་གཙོ་བོ་འདི་ད་ལྟ་ཁོང་ཚོ་གི་ཐོན་གསར་ཤོས་འདྲ་བོ་འདི་བེག་ཆེན་པོ་ཞིག་འདུག་ཨོ་འདི་རེད་ཤག་ར། འདི་ངས་སྟོན་སྙིང་བྲོ་ག་ཅི་ལབ་ན། ང་ཚོ་བོད་པ་ཡང་ཊེ་རེ་ཝལ་ག་པར་འགྲོ་དེ་ཅ་ལག་མང་པོ་འཁྱེར་དགོས་ངེས་འདི་ར། འོ་འདི་ཚོ་ལ་འདི་ཡག་པོ་ཡོད་ས་རེད་ད། རྒྱ་གར་ནི་སྟབས་བདེ་བོ་ར། བེག་ཆུང་ཆུང་ནང་ལ་ཨ་ཅོ་ཞིག་བླུགས་རེད། ཚར་ར། ཨ་ནི་ང་ཚོ་ད་ཅ་ལག་འདྲ་མི་འདྲ་ནང་གང་ཚ་ཨོར་གེ་འགྲོ་གི་ར། འདི་ལ་དངོས་གནས་བེད་སྤྱོད་ཡག་པོ་ཡོད་ས་རེད་ར། ལགས་སོ། ཨ་ནི་ད་ག་རང་ཡིན། བཀྲ་ཤིས་བདེ་ལེགས་ཚང་མ། ཨོ་ཁེ། ད་ང་ཚོ་ད་ལྟ་དེ་ཨ་ནི་བསྟན་འཛིན་བེག་གི་འདི་ལ་ཁོ་རང་ཚོ་ཚོང་ཁང་ལ་སླེབས་ཡོད་ར། ཨ་ནི་ངའི་མཉམ་དུ་ལ་བསོད་ནམས་ཡོད་ར། བཀྲ་ཤིས་བདེ་ལེགས། ཨ་ནི་ང་བསོད་ནམས་ལ་དྲི་བ་ཐར་ཐོར་མང་པོ་ཞེ་དྲག་བསྐུར་གི་མེད་ར། དྲི་བ་གཅིག་བསྐུར་གི་ཡིན་ར། ཨ་ནི་ང་ཚོ་གི་བོད་པ་ཡིན་ནའི་རེད། ད་ཀ་སི་ཊ་མར་ཡིན་ནའི་རེད། སུ་ཡིན་ནའི་ཁྱོད་ཚོ་ད་ཚོང་ཁང་ནང་སླེབས་ཀྱི་ཡོད་ར། སླེབས་བྱས་ནས་ཨ་ནི་དམིགས་བསལ་གྱིས་ང་ཚོ་བོད་པ་ཡིན་དུས་ཁྱོད་ཚོ་གི་ཅ་ལག་དང་པྲོ་ཌག་དེ་ཚོ་ལ་དགའ་པོ་བྱེད་ཀྱི་འདུག་དེ་ག་རེ་བྱས་ནས་བྱེད་ཀྱི་ཡོད་འགྲོ་ཁྱོད་རང་ངོས་ནས། གཅིག་ད་ང་ཚོ་ག་རེ་ང་ཚོ་གི་རྒྱུ་ཆ་བྱས་མཉམ་དུ་འདི་ག་ན་ང་ཚོ་ནམ་རྒྱུན་ད་བེག་གཞན་པ་མང་ཆེ་ཀམ་པ་ནི་གཞན་པ་ནའི་ཀི་ཚང་མ་རག་ཡ་ར། འདི་ཡིན་ན་སོ་སོ་བོད་པ་ག་ཅིག་དེ་རྒྱུ་བོད་པ་ག་ཅིག་རེ་ཇ་འགྲོ་ལོ་ར། ཨེ་འདྲ་རོ་རྒྱ་ཡོད་དུས་ཨ་ནི་ཚང་མ་ཡི་དགའ་པོ་བྱེད་ཀྱི་འདུག་ཨ་ནི་གོང་ཏག་ཏག་ཨ་འདི་ཁོང་ཚོ་རྒྱུ་ཆ་ཡག་པོ་རག་གོ་ར། འོ་དེ་ཨ་འདི་ང་འདི་ག་བ་ས་རག་ཡ་མ་རེད། དེ་སུ་ད་ང་ཚོ་རང་བཟོ་ར། འོ་དེ། རེད་རེད། ད་ག་རང་རེད། ཨ་ནི་ཁོ་རང་ཚོ་འདྲ་བོ་ཆ་བཞག་པ་ཡིན་ན་ད་ལྟ་ཁོ་རང་ཚོ་བཟོ་གྲྭ་ཁོ་རང་ཡོད་རེད་བ། སྔོན་མ་ངེད་ཀྱི་ཝི་ལོག་ནང་ལོགས་ལ་ཁྱུག་ཅིག་བཏོན་ཡོད་རེད། འོ་ནང་ལ་ཁོ་རང་ཚོ་ཅ་ལག་ཆ་ཚང་ཅིག་ཁོ་རང་ཚོ་བཟོ་གི་ཡོད་རེད་བ། དེ་ཨ་ནི་ངེད་ཀྱི་ཧང་སང་ཡ་རེད་བསམ་གི་འདུག་ཌི་ཛའིན་པའི་ཁོ་རང་ཚོ་བྱེད་མཁན་ཅ་ལག་ཀོ་ལི་ཊི་དང་ཆ་ཚང་ཅིག་ཡག་པོ་ཡོད་ཙང་ཨ་ནི་ཀ་སི་ཊ་མར་ཚང་མ་རི་ཊརན་སླེབས་ཀྱི་ཡོད་རེད་བ། འོ་འདི་ཨ་ནི་ངེད་ཀྱི་ད་ལྟ་ཁོ་རང་ཚོ་ད་ལོ་4་ཆགས་ཀྱི་ཡོད་རེད་བ། ད་དེ་ཇར་ནི་འདིའི་ནང་ལོགས་ལ་རེད་བ། ཨ་ནི་མུ་མཐུད་ནས་ཨ་ནི་མ་འོངས་པ་ལོ་10་20་ཨ་ནི་ག་ཚོད་ཕྱིན་པ་ཡིན་ན་ཨ་ནི་སག་སེས་དང་ཨ་ནི་བྱ་བ་ལམ་འགྲོ་ཡོང་བའི་ངེད་ཀྱི་སྨོན་ལམ་ཡོད། ཨ་ནི་ཁོ་རང་ཚོ་བསྐྱར་དུ་ཁོ་རང་ཚོ་ཨིན་སི་ཊ་གྷ་རམ་ད་ལྟ་ངས་འོག་འདི་ལ་བཞག་དགོས་རེད་བ། ཨ་ནི་ཕོ་ལོ་བྱེད་རོགས་བྱེད། འདི་ནང་ལོགས་ལ་ཁོ་རང་ཚོ་ཅ་ལག་དེ་ཚོང་ཁང་ནང་ག་རེ་ཡོད་རྒྱུ་ཅ་ལག་ཆ་ཚང་ཅིག་ཁོ་རང་ཚོ་ཨིན་སི་ཊ་གྷ་རམ་ནང་ལ་འདུག་ཨ་ནི་ཁྱོད་རང་ཚོ་ཟུར་ལ་འབྲེལ་བ་བྱས་ནས་མངགས་ནས་འགྲིག་གི་འདུག་རེད་བ། ལགས་སོ། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ཨོ་ཁེ། ལགས་སོ། ད་ཁ་ཐུག་ཁོ་རང་ཉག་ག་ཉུང་གི་མེད་པ་ཐོག་ནས་ནང་ལ་ཁ་ཐུག་འབྱོར་སོང་ར། བདེ་བོ་ཐང་པོ་བྱས་ནས་ཨ་ནི་ངས་གཅིག་དོན་རྣམ་པ་ཚོ་ལ་དོན་ཡང་དྲན་པ་བརྗེད་ཤི་རོགས་གཉིས་ཝི་ལོག་ནང་ལོགས་ལ། ཨ་ནི་ད་ལྟ་བསྟན་འཛིན་བེག་ཁོ་རང་ཚོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན། ཨ་ཇོ་ཁོ་རང་གིས་ཇོ་བསོད་ནམས་ཀྱིས་ང་དུ་བེག་འདི་ང་ལ་རྔན་པ་སྤྲད་སོང་རོགས། བེག་འདི་ཝན་པིས་རང་རེད་ཤག་ཨ་ནི་བེག་འདི་ཡང་མངགས་དགོས་བསམ་ན་ཡང་ཕལ་ཆེར་འདི་ཡོད་ས་མ་རེད། ཡིན་ནའི་ལས་ཨ་ནི་བེག་འདི་དང་འདི་ནང་བཞིན་གྱི་ཡང་ཁོ་རང་ཚོ་ལ་གསར་པ་མང་པོ་འདུག་ར། འདི་ཇོ་ཇོ་ལ་གཅིག་མ་ཞིག་མེད་ལབ་སོང་། འདི་ཁྱོད་རང་ཉར་ལབ་སོང་། ཨ་ནི་ཐུགས་རྗེ་ཆེ་ལབ་ཡིན། བེག་འདི་ཚོན་ཁྲ་སྙིང་རྗེ་མོ་རེད་དོ། ཚོན་ཁྲ་བྱས། ཨ་ནི་དེ་ལ་འཁོར་ལོ་ཅིག་བྱས། ཨ་ནི་རྒྱུ་ཆ་དེ་ཚོ་དངོས་གནས་ཧང་སང་ཡ་འདུག་རྒྱུ་ཆ་ཡོད་ཡག་པོ་འདུག་ར། སོ་ཨ་ནི་འདི་གི་ནང་ལོགས་ལ་ད་ལྟ་ལེབ་ཊོབ་དང་ད་ལྟ་ཀེམ་ར་བེག་བླུགས་ས་འདྲ་བོ་རེད་ར། ཌི་ཛའིན་དེ་ཚོ་ཡག་པོ་འདུག་ར། དེ་འདུག་ཟུར་ལ་ཅ་ལག་བླུགས་ས་ཡོད་རེད། ཟུར་ལ་ཅ་ལག་བླུགས་ས་འདུག་ཨ་ནི་ཐུགས་རྗེ་ཆེ་ལབ་ཡིན། བསྟན་འཛིན་བེག་ལ། ཨ་ནི་ད་ག་རང་རྣམ་པ་ཚོ་གིས་རྒྱབ་སྐྱོར་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་རོགས། ཨ་ནི་ངའི་བརྙན་ཐུང་བརྒྱུད་ནས་ཡང་ཨ་ནི་མང་པོ་ཅིག་ཇོ་ཇོ་འགྲམ་ཡོང་གི་འདུག་ཨ་ནི་དཔེ་ཕན་ཐོགས་པོ་འདུག་ཟེར་བ། ཨ་ནི་དངོས་གནས་ཅིག་ང་ཚོ་བོད་པ་ནང་ལོགས་ལ་ཡང་ཏིག་ཕར་ཚུར་ཚོང་གི་ཐོག་ནས་ག་རེའི་ཐོག་ནས་རོགས་པ་བྱེད་ཐུབ་ན་ཨ་ནི་ཡག་པོ་འདུག་ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡ་ཡིན། མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་། བོད་ཀྱི་དོན་དག་མགྱོགས་ནས་མྱུར་དུ་སེལ་དོན་ངས་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ཨ་ནི་ང་ཝི་ལོག་ད་ཚར་ཚར་དེ་ནས་ད་ངས་ག་ཅིག་ལས་ཀ་དེ་གཞི་ནས་འགོ་བཙུགས་དགོས་རེད་ད། ད་དེ་ལ་གཞི་ནས་ད་ཨེ་ཌིཊ་བྱེད་ཡ་ད་ཨེ་ཌིཊ་དེ་ཚོ་གཞི་ནས་བྱེད་ཡ་ད། ཨོ་ཁེ། ལགས་སོ།